༸གོང་ས༸སྐྱབས་མགོན་ཆེན་པོ་མཆོག་གིས་ཐའི་ལེན་དང་རྒྱ་གར་གྱི་དགེ་འདུན་པ་ཁག་ཅིག་ལ་དམིགས་བསལ་མཇལ་ཁ་བསྩལ་གནང་མཛད་པའི་སྐབས། སླར་ཡང་གནས་མཆོག་རྡོ་རྗེ་གདན་དུ་མཇལ་འཛོམས་ཡོང་བའི་ཐུགས་རེ་ཡོད་པ་བཀའ་གནང་འདུག། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་བཅས་བསྐོ་གཞག་གི་འོས་ཆོས་ཆ་རྐྱེན་ཁག་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཞིག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་སུ་སྙན་སྒྲོན་གནང་ཞིང་། མང་མོས་ཐོག་ནས་ཁྲིམས་འཆར་དུ་ཚུད་ཡོད་འདུག། ཨ་རིའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོའི་ནང་བོད་ནང་རྒྱ་ནག་གཞུང་གིས་དམ་དྲག་བྱས་པའི་སྲིད་བྱུས་དང་གནས་སྟངས་གསལ་པོ་བཀོད་འདུག་ཅིང་། སྒོ་ཤེས་རབ་རྒྱ་མཚོ་ལགས་དང་རྡོ་རྗེ་བཀྲ་ཤིས་ལགས། པ་སངས་ནོར་བུ་ལགས་བཅས་ཆབ་སྲིད་བཙོན་པ་གྲགས་ཅན་གྱི་མིང་ཐོའི་ནང་བཀོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་2 པའི་ཚེས་2དང་ཕྱི་ལོ་2023ཕྱི་ཟླ་3པའི་ཚེས་23གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའི་ལེན་དང་རྒྱ་གར་གྱི་དགེ་འདུན་པ་ཁག་ཅིག་ལ་དམིགས་བསལ་མཇལ་ཁ་བསྩལ་གནང་མཛད་པའི་སྐབས། སླར་ཡང་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱང་རྒྱུའི་ཐུགས་རེ་ཡོད་པ་བཀའ་གནང་འདུག་ལ། གནས་མཆོག་རྡོ་རྗེ་གདན་དུ་ཝཊ་པ་དགོན་པའི་སྤྱི་ཁྱབ་དྲུང་ཆེ་དགེ་འདུན་པ་རཏ་ནེ་ཤ་ཝར་ཅག་མ་ལགས་ཀྱིས་ད་རེས་མཇལ་ཁའི་སྐབས་བྱམས་བརྩེའི་གལ་གནད་སྐོར་བཀའ་སློབ་ཕེབས་སོང་བས། གང་ཐུབ་ཀྱིས་ཉམས་ལེན་བྱ་ཐབས་ལ་འབད་བརྩོན་བྱ་རྒྱུ་ཡིན་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། How to deal with anger. ནང་པ་སངས་རྒྱས་པའི་ཆོས་ལུགས་དེ་ནི་དད་པ་བྱས་པ་ཙམ་གྱིས་འདང་གི་མེད་པར། གཙོ་བོ་རྒྱུ་མཚན་དང་རིགས་པའི་ལམ་ནས་དཔྱད་པ་བྱེད་ཀྱི་ཡོད་པའི་ཆོས་ལུགས་ཤིག་ཆགས་ཀྱི་ཡོད་རེད། ལྷག་དོན་དུ་ནང་པའི་ཆོས་ལུགས་དེའི་ནང་ལ་ཡང་ནང་སེམས་ཞི་བདེ་ཇི་ལྟར་བསྐྲུན་ཐབས་སྐོར་ལ་ཡང་ཧ་ཅང་གི་གཏིང་ཟབ་བཀོད་ཡོད་རེད། དེ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ནང་ལ་ཡང་གཙོ་བོ་ཁོང་ཁྲོ་དང་ཞེ་སྡང་སོགས་ཉོན་མོངས་ཀྱི་བློ་དེ་དག་མེད་པ་བཟོ་རྒྱུའི་ཐད་ལ་ཡང་དམིགས་བསལ་གྱིས་ལམ་སྟོན་མཛད་ཡོད་རེད། དེར་བརྟེན་རིགས་པའི་ལམ་ནས་ང་ཚོས་ནང་སེམས་ཞི་བདེ་གོང་འཕེལ་གཏོང་ཐབས་ཐོག་ལ་ཡང་འབད་དགོས་གལ་ཆེ། ངོས་ལྟ་བུ་མཚོན་པ་ཡིན་ན། ཆུང་དུས་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཕྱོགས་ཐད་ལ་ཡང་གོམས་འདྲིས་བྱས་ཏེ་ཡོང་བ་ཞིག་ཡིན། བྱང་ཆུབ་སེམས་ཉམས་ལེན་བྱས་པའི་ཨ་ནི་རྗེས་འབྲས་ལ་ཡང་ནང་སེམས་ཞི་བདེ་གོང་འཕེལ་ཡོང་བ་ལ་ཡང་དམིགས་བསལ་གྱི་ཕན་ཐོགས་འདུག། ཇི་ཙམ་གྱིས་བྱང་ཆུབ་ཀྱི་སེམས་དང་བྱམས་བརྩེ་ཉམས་ལེན་བྱས་པ་ཡིན་ན། དེ་བས་ཁོང་ཁྲོ་དང་ཞེ་སྡང་དེ་ཚོ་ཉུང་དུ་འགྲོ་ངེས་ཡིན། ངས་རྟག་ཏུ་ང་ཚོ་འགྲོ་བ་མི་ཐེར་འབུམ་7ལྷག་ཡོད་པ་ཚང་མ་ལ་ཡང་གཅིག་མཚུངས་ཀྱི་གཅེན་གཅུང་གི་འདུ་ཤེས་ཡོད་པ་དགོངས་ཀྱི་ཡོད། དཔེར་ན་བོད་ནང་ལ་ཆ་བཞག་ན་རྒྱ་ནག་གཞུང་གིས་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་མུས་ཡིན། འོན་ཀྱང་ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན། གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་མཁན་དེ་ཡང་ང་ཚོས་ཀྱི་གཅེན་གཅུང་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། འོན་ཀྱང་འདི་ནི་བསམ་བློ་ཆུང་དྲགས་པ་དང་གུ་དོག་པོ་བྱས་པའི་རྐྱེན་གྱིས་རྗེས་འབྲས་སུ་བྱུང་བ་ཞིག་རེད། སྟབས་ལེགས་པ་ཞིག་ལ་ཡང་ད་སྐབས་རྒྱ་ནག་ནང་དུ་ཨ་ནི་ནང་ཆོས་ལ་ཡང་དད་པ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད། དེར་བརྟེན་རྒྱ་ནག་ནི་ཧ་ཅང་གི་གལ་ཆེན་པོ་ཆགས་ཡོད། ངོས་ད་དུང་མུ་མཐུད་ནས་ལོ་15ཉི་ཤུ་འཚོ་གནས་བྱེད་ཀྱི་རེད། ངོས་རེ་བ་ལ་ཡང་འབྱུང་འགྱུར་ཨ་ནི་རྒྱ་ནག་ནང་ལ་ཡང་ནང་ཆོས་བསྐྱར་གསོ་ཐུབ་པའི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། ལྷག་དོན་དུ་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན། རྒྱ་ནག་ནི་ཨ་ནི་ནང་པའི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད། མཇལ་ཁ་གྲུབ་མཚམས་སུ་ཝཊ་པ་དགོན་པའི་མཁན་པོ་དགེ་འདུན་པ་པྲ་བོ་དྷི་ནན་དན་མུ་ནི་ལགས་ཀྱིས། Then he get blessing for me. Then the second is མཇལ་ཁའི་སྐབས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ང་ལ་གཅེན་གཅུང་གི་འདུ་ཤེས་སྒོ་ནས་བྱིན་རླབས་མཛད་དེ། སླར་ཡང་གནས་མཆོག་རྡོ་རྗེ་གདན་དུ་མཇལ་འཛོམས་ཡོང་བའི་ཐུགས་རེ་ཡོད་པ་བཀའ་གནང་སོང་ཞེས་དང་། ཉོན་མོངས་ཀྱི་རྩ་བ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡིན་པས། ཉོན་མོངས་ཀྱི་བློ་དེ་དག་ཇེ་ཉུང་དུ་བཏང་བ་ཡིན་ན། ནང་སེམས་ཞི་བདེ་ཡོང་བར་ཕན་ཐོགས་ཡོད་པ་བཀའ་གནང་སོང་ཞེས་འགྲེལ་བརྗོད་གནང་བྱུང་། The reincarnation of Dalai Lama. ༸གོང་ས་མཆོག་གིས་བཀའ་གནང་བ་བཞིན་ང་ཚོ་ནང་པ་ཞིག་ཡིན་པའི་ཆ་ནས་གཙོ་བོ་བྱམས་སྙིང་རྗེ་ཉམས་ལེན་བྱེད་རྒྱུ་དེ་རེད་ཅེས་དང་། འབྱུང་འགྱུར་སྐུའི་ཡང་སྲིད་དེ་ཡང་རྒྱ་གར་དང་བོད་སོགས་ས་ཁུལ་གཞན་ལ་ཡང་འཁྲུངས་སྲིད་པ་ཞིག་རེད། འོན་ཀྱང་སྐབས་དེ་དུས་འཛམ་གླིང་ཁྱོན་ཡོངས་ཀྱི་ནང་པའི་དབུ་ཁྲིད་ཚོས་མཉམ་རུབ་ཀྱི་ཐོག་ནས་སྐུའི་ཡང་སྲིད་འཚོལ་ཞིབ་ཐད་རྒྱབ་སྐྱོར་བྱེད་དགོས་ཅེས་འགྲེལ་བརྗོད་གནང་གི་འདུག། I'm the first Buddhist monk as a Supreme Court lawyer. ང་ལྟ་བུ་མཚོན་ན་རྒྱ་གར་དབུས་གཞུང་གི་ཆེས་མཐོའི་ཁྲིམས་ཞིབ་ལྷན་ཁང་དུ་ནང་པའི་དགེ་འདུན་པ་ཞིག་ཁྲིམས་རྩོད་པའི་ལས་ཀ་བྱེད་མཁན་ཐེངས་དང་པོ་དེ་ཡིན་པ་དང་། ད་རེས་མཇལ་ཁའི་སྐབས་བྱམས་བརྩེའི་གལ་གནད་སྐོར་བཀའ་སློབ་ཕེབས་སོང་བས། གང་ཐུབ་ཀྱིས་ཉམས་ལེན་བྱེད་ཐབས་ལ་འབད་ཀྱི་ཡིན་ཞེས་འགྲེལ་བརྗོད་གནང་བྱུང་། དེ་སྔོན་2022ལོའི་ཕྱི་ཟླ་12ཚེས་29ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་སླད་ཆིབས་བསྒྱུར་བསྐྱངས་ཡོད་པ་དང་། ཞོར་དུ་ཁུལ་འདིར་ཆགས་པའི་ཐའི་ལེན་གྱི་ཝཊ་པ་དགོན་པར་གནས་གཟིགས་སུ་ཕེབས་པའི་སྐབས། དགོན་པ་དེའི་ནང་ཡོད་པའི་སྟོན་པའི་སྐུ་བརྙན་དྲུང་ནས་མགོན་པོ་གང་ཉིད་མཆོག་ལ་འོད་ཟེར་འཕྲོ་བའི་སྟོན་པའི་སྣང་བ་གསལ་པོ་ཞིག་བྱུང་ཡོད་པའི་སྐོར་བཀའ་སྩལ་ཡོད་པ་རེད། ཡིད་ཀྱི་སྟོན་པ་བཅོམ་ལྡན་འདས་ཀྱི་སྒྲ་རིག་ཡོད་ལུགས་སུ་ཡོད་བསྡད་པ་དེ། དེ་འདྲའི་བསམ་བློ་བཏང་ཡོང་དུས་ཙ་ནས་ཨེ་ནི་དཔེ་སྣང་བ་དེ་དཔེ་དེ་འཁྲུལ་བྱས། ཡིད་ཀྱི་བཅོམ་ལྡན་འདས་ཀྱིས་ངའི་མགོ་ལ་མར་བྱུག་བྱུག་འདུག་སེ་གནང་ཡག་ཅིག་བྱས། མཉེས་པོ་ཞེ་པོ་ཅིག་གནང་གི། ཨ་ནི། བཅོམ་ལྡན་འདས་ཀྱིས་ མཐའ་འཁོར་ལ་ཡ་བྱི་རིལ་འདྲ་ཁ་ཤས་ཤིག་འདུག་འདི་ནང་ནས་བྱི་རིལ་ཅོག་ལེ་ཊི་ཅིག་ང་འདུག་གསོལ་རས་གནང་བྱུང་། དེའི་དཔེ་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་ཁ་སང་། དེ་ལ་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ནས་སོ་སོས་ཉམས་ལེན་ཧུར་ཐག་བྱས་པ་ཡིན་ན་སྟོན་པའི་བྱིན་རླབས་འབྲལ་མེད་བྱས་ནས་ཡོང་བསྡད་ཡ་ཅིག་འདི་གསལ་པོ་རེད་ཤག་དེ་དང་ཕྱོགས་མཚུངས་ཝད་པ་དགོན་པའི་མཁན་པོ་དགེ་འདུན་པ་པྲ་བྷུ་ཏི་ནན་དན་མུ་ནི་ལགས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ཝད་པ་དགོན་པའི་ནང་ཡོད་པའི་སྟོན་པའི་སྐུ་བརྙན་དྲུང་ནས་མགོན་པོ་གང་ཉིད་མཆོག་ལ་སྟོན་པའི་སྣང་བ་གསལ་པོ་ཞིག་བྱུང་ཡོད་པའི་སྐོར་བཀའ་སློབ་ཕེབས་པའི་རྗེས་འབྲས་སུ། ད་སྐབས་འཛམ་གླིང་ཁྱོན་ཡོངས་ནས་སྟོན་པའི་སྐུ་བརྙན་དེར་མཆོད་མཇལ་དུ་ཡོང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། ལྷག་པར་དུ་༸གོང་ས་མཆོག་དགོན་པ་དེར་ཆིབས་བསྒྱུར་བསྐྱངས་ཏེ་བྱིན་རླབས་མཛད་པ་ནས་བཟུང་དགོན་པ་དེ་གནས་མཆོག་ཞིག་ཏུ་གྱུར་སོང་ཞེས་འགྲེལ་བརྗོད་གནང་སོང་། གཞན་ཡང་དེ་སྔོན་2022ལོའི་ཕྱི་ཟླ་12ཀྱི་ཟླ་མཇུག་ཏུ་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་དགེ་འདུན་པའི་དབར་དུས་ཡུན་ལོ་5འི་རིང་གི་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཞིག་འགོ་འཛུགས་གནང་ཡོད་པ་དང་། ཐེངས་འདིའི་མཇལ་ཁའི་སྐབས་༸གོང་ས་མཆོག་གིས་ལས་གཞི་དེའི་ནང་མཉམ་ཞུགས་གནང་མཁན་དགེ་འདུན་པ་ཁག་ཅིག་ལ་བསྔགས་བརྗོད་དང་སྦྲགས་ལེགས་གསོལ་ཕྱག་འཁྱེར་ལ་མཚན་རྟགས་བསྩལ་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས། ལྷ་སའི་གཡག་མགྲོན་ཁང་གི་བདག་པོ་རྡོ་རྗེ་བཀྲ་ཤིས་ལགས་སུ་རྒྱ་ནག་གཞུང་གི་གསང་བའི་ཁྲིམས་བཤེར་འོག་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་བཞིན། ཕྱི་ཟླ་3པའི་ཚེས་20ཉིན་ཁོང་གི་གཅེན་མོ་མགོན་པོ་སྐྱིད་དམ་མགོན་བདེ་ལགས་ཀྱིས་བོད་ལྗོངས་ཁྲིམས་ཁང་ཟེར་བའི་མདུན་དུ་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཁྲིམས་འགལ་བཙོན་འཇུག་བྱས་པའི་གནད་དོན་ལ་ཁྲིམས་ལུགས་བསྐྱར་ཞིབ་བྱེད་དགོས་པ་དང་། ཁོང་ལ་ཐུག་འཕྲད་བྱ་འཇུག་དགོས་པའི་ཞུ་གཏུག་ལས་འགུལ་ཞིག་སྤེལ་ཡོད་འདུག་ཅིང་། སྐབས་དེར་ཉེན་རྟོག་པ་སླེབས་ཏེ་ལས་འགུལ་མཚམས་འཇོག་དགོས་པ་བརྗོད་ཡོད་ཀྱང་། ལས་འགུལ་མུ་མཐུད་སྤེལ་སྟབས་ལྷ་ས་པེ་ཅིང་སྲང་ལམ་གྱི་ཉེན་རྟོག་པ་སླེབས་ནས་གཅར་རྡུང་དང་འཛིན་བཟུང་བྱས་ཏེ། ལྷ་སའི་བཅིངས་འགྲོལ་ལམ་གྱི་མངགས་གཏོང་ཁང་དུ་ཁྲིད་དེ། མཚན་གཅིག་རིང་དོ་དམ་བཀག་ཉར་བྱས་པ་དང་། ཕྱི་ཚེས་21ཉིན་གློད་གྲོལ་བཏང་ཡོད་ཀྱང་། གཅར་རྡུང་གི་རྐྱེན་པས་ལུས་པོ་མི་བདེ་བར་གྱུར་ནས་སྤུན་མཆེད་རྡོ་རྗེ་ཚེ་བརྟན་ལགས་ཀྱིས་མགོན་བདེ་ལགས་སྨན་ཁང་དུ་འཁྱེར་དགོས་བྱུང་ཡོད་པ། བོད་ཕྱི་ནང་གཉིས་ནས་གནས་ཚུལ་མཁོ་སྤྲོད་པ་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། ཡང་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྙན་ཐུང་ཁག་ཅིག་ལག་སོན་བྱུང་བའི་ནང་། མགོན་པོ་སྐྱིད་ལགས་ཀྱིས་ཉེས་ཁྲིམས་ཀྱི་ཡིག་ཆ་ཞིག་བསྟན་ནས་རྡོ་རྗེ་བཀྲ་ཤིས་ལགས་དང་མཉམ་དུ་ཁྲིམས་ཁང་གཅིག་ཏུ་ཁྲིམས་ཐག་བཅད་པའི་རྒྱ་རིགས་ཚོང་པ་བཟའ་ཟླ་གཉིས་ལ་མི་ལོ་15ཡི་ཁྲིམས་ཐག་བཅད་ན་ཡང་། ལོ་10ཡི་རྗེས་བཙོན་གྲོལ་བཏང་ཡོད་པ་ལུང་འདྲེན་གྱིས་རྡོ་རྗེ་བཀྲ་ཤིས་ཀྱིས་དེ་སྔ་ནས་ཁེ་ལས་ཀྱི་བུན་གཡར་གྱི་དངུལ་བུན་འཇལ་ཚར་ན་ཡང་། བཙོན་འཇུག་ཁྲིམས་ཐག་བཅད་པ་ནི་ཁྲིམས་མཐུན་མིན་པའི་ཁར། ཁྲིམས་ཐོག་ནས་མི་རིགས་དབྱེ་འབྱེད་བྱས་པ་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག་རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་སུ་བུ་ལོན་སྔ་གཡར་དང་འབྲེལ་བའི་ངན་ཇུས་བཤམས་པའི་ཉེས་མིང་འོག་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འདི་ལོའི་སྔོན་རྩིས་གྲོས་ཚོགས་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་། ཁྲིམས་ཞིབ་པ་གཞན་བཅས་བསྐོ་གཞག་གི་ཆེད་ད་ཡོད་འོས་ཆོས་ཆ་རྐྱེན་ཁག་ལ་བསྐྱར་བཅོས་ཡོང་སླད། བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཞིག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་སུ་བསྣམས་ཏེ་སྙན་སྒྲོན་གནང་ཡོད་ཅིང་། འཐུས་མི་11གིས་དགག་བྱ་བྱས་པ་དང་འཐུས་མི་22ཀྱིས་རྒྱབ་སྐྱོར་བྱས་ཏེ་ཁྲིམས་འཆར་དུ་ཚུད་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་སྔ་མ་གི་ནང་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བསྐོ་གཞག་དང་འབྲེལ་བ་གི་བཅའ་ཁྲིམས་བསྐྱར་བཅོས་གནང་མ་ཐུབ་པར་བརྟེན། ཁྲིམས་ཞིབ་པ་ཆེ་བ་ད་དུང་ཡང་བསྐོ་གཞག་མ་ཐུབ་པར་ལུས་ཡོད་ན་ཡང་། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་སྤྱི་ཚེས་22ཉིན་གྱི་གྲོས་ཚོགས་ལས་རིམ་དུ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བསྐོ་གཞག་ཆ་རྐྱེན་དང་འབྲེལ་བ། གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཡིག་ཆ་ཨང་19པ་སྙན་སྒྲོན་གྱིས། ཁྲིམས་ཞིབ་པ་རྣམ་པའི་ཆ་རྐྱེན་གྲོས་ཚོགས་འདིར་གཏན་འབེབས་བྱ་ཐུབ་པ་ཡིན་ན། སྤྱི་ཟླ་9པ་གི་ནང་ཁྲིམས་ཞིབ་པ་ཚོ་སླེབས་ཐུབ་པ་གི་རེ་བ་ཡོད་པ་གི་སྐོར་གསལ་བཤད་གནང་གི་འདུག་ཨ་ནི་ཕྱི་ཟླ་9པའི་གི་གྲོས་ཚོགས་ནང་ལོགས་ལ་ཡང་བཅའ་ཁྲིམས་བསྐྱར་བཅོས་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེའི་གནས་སྟངས་ཅིག་སླེབས་ཡོང་གི་རེད། ད་རིང་འདི་ལ་ཡང་གཏན་འབེབས་བྱེད་ཐུབ་པ་ཡིན་ན་ཕྱི་ཟླ་9པའི་ནང་ལོགས་ལ་ཨ་ནི་ཁྲིམས་ཞིབ་པ་ཚོ་སླེབས་ཐུབ་ཡ་གི་རེ་བ་ཅིག་ཡོད་རེད། ཁྲིམས་ཞིབ་པ་ཆེ་བ་ད་ལྟ་མེད་པ་འདི་ཚང་མ་ལོ་མཁྱེན་མཁྱེན་པ་རེད། ཁྲིམས་ཞིབ་པ་གཞན་གཉིས་ནང་ལོགས་ནས་གཅིག་འདི་ཨ་ནི་སྤྱི་ཟླ་6པའི་ཟླ་མཇུག་ལ་འཁྱུར་འགྲོ་གི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཡིག་ཆ་ཨང་19པ་དེ་གྲོས་ཚོགས་སུ་སྙན་སྒྲོན་གནང་བ་གི་ནང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པ་གི་ནང་གསེས་གཉིས་པ་གི་ཚིག་བརྗོད་རྙིང་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ནི་རང་ལོ་50ཧྲིལ་བོ་ལོན་པ་ཡན་ཁ་དང་། འགའ་དེ་ཁྲིམས་ཁང་ཟིག་གི་ནང་ལོ་5གི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ། ཡང་ན་ཉུང་མཐར་ལོ་10གི་རིང་ཁྲིམས་རྩོད་མཁས་པ་གི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་བསྟར་འགོ་འཛུགས་བྱས་པ་ནས་བཟུང་། ལོ་30གི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་བསྐོ་གཞག་དགོས་རིགས་ཀྱི་ནང་གསེས་འདིའི་ཆ་རྐྱེན་ཁག་ལ་བསྟུན་མི་དགོས་ཞེས་པ་གི་བསྐྱར་བཅོས་ཚིག་བརྗོད་ནི། འགོ་བརྗོད་རང་འཇགས་དང་དེའི་འོག་གི་ཚིག་བརྗོད་རང་འཇགས། ཁ་པ་དེ་རང་ལོ་45ཧྲིལ་བོ་ལོན་པ་ཡན། འགལ་པ་རྒྱལ་ཁབ་གཞན་གྱི་ཁྲིམས་ཁང་ཟིག་ཏུ་ལོ་5་གི་རིང་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ། ཡང་ན་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་འོག་མ་ཟིག་ཏུ་ཁྲིམས་ཞིབ་པ་གི་ལས་ཁུར་ལོ་10་གི་རིང་བྱས་མྱོང་བའམ། རྒྱལ་ཁབ་གཞན་གྱི་ཁྲིམས་ཁང་དུ་ཉུང་མཐར་ལོ་15་གི་རིང་ཁྲིམས་རྩོད་པ་གི་ལས་ཀ་བྱས་མྱོང་བའམ། ཁྲིམས་ལུགས་ཀྱི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་གི་ལག་འཁྱེར་ཡོད་ཁར། བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་གི་ལས་ཁུར་ལོ་ངོ་20་གི་རིང་བླངས་མྱོང་བའམ། ལས་བྱེད་པ་དང་དྲུང་འཕར་ཡན་དང་མཛད་གཙོ་ལས་ཟུར་གྱི་ཁོངས་ནས་བོད་མིའི་སྒྲིག་འཛུགས་ཀྱི་ནང་ལས་ཁུར་ལོ་ངོ་25་ལྷག་གི་རིང་གནང་མྱོང་ཡོད་པ་ཟིག་དགོས་པ་ཡིན་ཞེས། བསྐྱར་བཅོས་ཚིག་བརྗོད་དུ་འཁོད་པ་གི་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་དེར། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས་རྒྱབ་སྐྱོར་གནང་ཡོད་ན་ཡང་། བསྐྱར་བཅོས་སུ་ཚུད་པར་དགེ་ལུགས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ནས། ཡིག་ཆ་ཨང་39་པ་དེ་ཁྲིམས་མཐུན་གྱིས་གཙང་མ་མ་ཆགས་ཀྱི་བར་དུ། ཁྲིམས་དཔོན་རྣམ་པ་དང་འབྲེལ་བ་གི་ཁྲིམས་སྒྲིག་གི་བསྐྱར་བཅོས་ག་རེ་ཁུར་ཡོང་ན་དགག་བྱ་གནང་གི་ཡོད་སྐོར་གསུངས་དོན། ཡིག་ཆ་ཨང་39་པ་དེ་ཁྲིམས་མཐུན་གྱི་གཙང་མ་ཅིག་མ་ཆགས་ཀྱི་བར་དུ། ཁྲིམས་དཔོན་རྣམ་པ་ཚོ་དང་འབྲེལ་བའི་ཁྲིམས་སྒྲིག་བསྐྱར་བཅོས་ག་རེ་འཁྱེར་ཡོང་ཡང་ན་ངས་དགག་པ་རྒྱག་གི་ཡིན་ཟེར་ངས་སྔས་མ་ནས་ཞུས་པ་ཡིན། དེ་ད་ག་རང་སོར་གནས་དུ་ཡོད་ཟེར་ནས་གཅིག་ཡིན། ཡིན་ནའང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་ཁྲིམས་བཟོའི་ལེའུ་14་པ། དོན་ཚན་59་པ་གི་ཁྲིམས་ཡིག་འཆར་ཟིན་བཀག་འགོག་གི་དོན་ཚན་དང་པོ་དང་འབྲེལ་ཏེ། བགྲོ་གླེང་མི་དགོས་པར་འོས་བསྡུའི་ལམ་ནས་ཁྲིམས་འཆར་དུ་ཚུད་པར་ཐག་གཅོད་གནང་སྐབས། དགག་བྱ་གནང་མཁན་11་དང་རྒྱབ་སྐྱོར་གནང་མཁན་22་བྱུང་ནས། བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་དུ་ཚུད་པར་བརྟེན། བོན་པོའི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནས། བོད་མིའི་སྒྲིག་འཛུགས་ནང་ལས་ཁུར་ལོ་ངོ་25་ལྷག་གི་རིང་ཟེར་བ་གི་ཐད་དེ་དོགས་འདྲི་གནང་དོན། ད་མི་གཅིག་སྤྱི་འཐུས་སྐབས་ལྔ་བྱས་ན་སྤྱི་འཐུས་སྐབས་རེར་ལོ་25་བྱས་ཡོད་རེད་བ། སྐབས་ལྔ་བྱས་ན་ལོ་25་ཏག་ཏག་འདྲ་བོ་ཅིག་རེད། དེ་མི་དེ་ཚུད་ཀྱི་ཡོད་རེད་དང་ཚུད་ཀྱི་ཡོད་མ་རེད། ལྷག་ལབ་ཡ་དེ་གི་ག་བའི་ཟླ་བ་མང་འགྲོ་གི་རེད། ལོ་མང་རེ་འགྲོ་གི་རེད། ཆུ་ཚོད་མང་འགྲོ་གི་རེད། སྐར་མ་མང་འགྲོ་གི་རེད། ག་རེ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ལྷག་ཟེར་བ་གི་ཚིག་དེ་མི་དགོས་པ་བྱས་ནའང་འགྲིག་ས་རེད་སྙམ་པ་དང་། སྤྱི་འཐུས་ཤིག་དཔེར་ན་དགུང་ལོ་25་གི་སྟེང་སྤྱི་འཐུས་ཆགས་ཏེ། ལོ་25་ཡང་བསྐྱར་བསྣན་ཏེ་ཁྲིམས་དཔོན་ཆགས་པ་གི་གནས་སྟངས་དེའི་སྔོན་ཚུད་དུ། གཞུང་ཞབས་སོགས་བོད་མིའི་སྒྲིག་འཛུགས་ཀྱི་ཁོངས་སུ་ཕྱག་ལས་གནང་ཡོད་ན་དེ་ཡང་བརྩི་དགོས་པ་རེད་ཅེས་ལན་འདེབས་གནང་གི་འདུག། ད་སྤྱི་འཐུས་གཅིག་དཔེར་ན་དགུང་ལོ་25་ལ་ཡང་སྤྱི་འཐུས་ཆགས། དེ་ནས་25་ཡང་བསྐྱར་སྣོན་བྱས་ཨ་ནི་ཁྲིམས་དཔོན་ཆགས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། ཡང་དེའི་སྔོན་ལ་གཞུང་ཞབས་གནང་བ་དང་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལ་ཕྱག་ལས་གནང་ཡོད་ན་དེ་བརྩི་དགོས་ཀྱི་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས། སྤྱི་ལོ་2021་གི་ལོ་ནས་རྒས་ཡོལ་དུ་ཕེབས་པ་དང་འབྲེལ། བཅའ་ཁྲིམས་ཀྱི་དགོངས་དོན་ཁྲིམས་ཞིབ་པ་ཆེ་བ་གསར་པ་ཁྲིམས་ལུགས་ལྟར་འོས་ཐོན་དམ་འབུལ་མ་བྱུང་གི་བར། དེའི་འགན་དབང་རྣམས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཉིས་ནས། ཞབས་ལོ་རྒན་རིམ་དུ་ལེན་རྒྱུ་ཞེས་གསལ་བ་ལྟར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ་ལགས་ཁྲིམས་ཞིབ་པ་ཆེ་བ་གསར་པ་གི་ཁྲིམས་མཐུན་དམ་འབུལ་མ་ཟིན་གི་བར། ཁྲིམས་ཞིབ་པ་ཆེ་བ་གི་ལས་ཚབ་ཏུ་བསྐོ་བཞག་གནང་ཡོད་ནའང་། ཁོང་ཡང་འདི་ལོ་སྤྱི་ཟླ་དྲུག་པ་གི་ཟླ་མཇུག་ནས་བཟུང་ལས་གནས་ནས་འཕྱུར་འགྲོ་བཞིན་པར་བརྟེན། མང་གཙོའི་ཀ་བ་གཅིག་ནུས་མེད་མི་ཆགས་པ་གི་ཆེད་དུ་བཅའ་ཁྲིམས་བསྐྱར་བཅོས་འདི་ཧ་ཅང་གལ་གནད་ཆེན་པོ་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཉིད་རང་སྐྱོང་ལྡན་པའི་ཁེ་གཉེར་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་དང་འབྲེལ་བའི་གྲོས་ཆོད་གྲོས་འཆར་ཞིག་བསྣམས་ཕེབས་འཆར་ཡོད་འདུག། བློ་བཟང་དགེ་ལེགས་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། དེ་སྔོན་2022་ལོའི་ཕྱི་ཟླ་9་པའི་གྲོས་ཚོགས་ཚོགས་དུས་བཞི་པའི་སྐབས། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བཞིན་མུ་མཐུད་དགོས་མིན་ཐད་བགྲོ་གླེང་རིམ་པར་གནང་བའི་རྗེས་འབྲས་སུ། ནན་འཇོག་གནང་བའི་གཞུང་འབྲེལ་ཡིག་ཆ་ཨང་44་པའི་དགོངས་དོན་བཞིན། འདི་ཚེས་21་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་དྲུག་པའི་སྐབས། སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་གསུམ་དང་། འཛིན་སྐྱོང་གི་སྐུ་ཚབ་གཉིས་བཅས་ལས་གྲུབ་པའི་ཆེད་འཛུགས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ནི་རང་སྐྱོང་ལྡན་པའི་ཁེ་གཉེར་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་སླད་ཚོགས་ཆུང་གི་སྙན་ཐོ་སྒྲོག་སྦྱང་གནང་སོང་། དཔལ་ལྡན་ཚོགས་གཙོ་མགྲོན་འབོད་སར་ངོ་བཅར་གྱིས་ཚོགས་ཆུང་གི་ལས་དོན་ཞུ་ཕྱོགས་ཐོག་ལམ་སྟོན་ཕེབས་དོན་དུ། ཀ། གྲོས་ཆོད་དགོངས་དོན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཉིད་རང་སྐྱོང་སྒྲོམ་གཞི་བཟོ་རྒྱུ་དོན་ཚན་དགུ་དང་། ཁ། ཡུལ་ཁྲིམས་དང་མཐུན་པ་བཟོ་རྒྱུ་གལ་ཆེ་ཡིན་པ། ག། མ་འོངས་པར་འགན་འཛིན་ལྷན་ཚོགས་རང་ནས་ཚོགས་པའི་ལས་དོན་ཐག་གཅོད་བཟོ་ཆོག་པའི་གནས་བབ་བཟོ་རྒྱུ་བཅས་ཡིན། སྐབས་དེར་ཆེད་འཛུགས་ཚོགས་ཆུང་གི་ཚོགས་གཙོ་ཡིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ནི་རང་སྐྱོང་ལྡན་པའི་ཁེ་གཉེར་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་ཟིན་པའི་རྗེས། སྙན་ཐོ་དེའི་ཐོག་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་ཨང་17་གཞིར་བཟུང་བགྲོ་གླེང་གནང་བའི་སྐབས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཀྱིས། སྙན་ཐོའི་ནང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ནི་རང་སྐྱོང་ལྡན་པའི་ཁེ་གཉེར་ལས་ཁང་ཞིག་ལ་བསྒྱུར་བ་ཡིན་ན། དེའི་འགན་འཛིན་ལྷན་ཚོགས་དེ་སུས་བསྐོ་གཞག་བྱེད་ཀྱི་ཡོད་མེད་ཁ་གསལ་མེད་པ་གསུངས་ཤིང་། ད་ལྟའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཧིན་སྒོར་ས་ཡ་600་མ་ཟིན་ཙམ་ཡོད་པས། འབྱུང་འགྱུར་དེ་རང་སྐྱོང་གི་སྡེ་ཚན་ཞིག་ལ་བསྒྱུར་བ་ཡིན་ན། དེ་མུ་མཐུད་རྒྱུན་གནས་ཡོང་རྒྱུའི་ཐད་དཀའ་ངལ་འཕྲད་རྒྱུ་ཡིན་པ་གསུངས་གནང་སོང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཁོ་རང་ལ་ཡོད་བསྡད་པ་དེ་ད་ཀ་རོར་5་ལྷག་6་མེད་ཙམ་ཅིག་ཡོད་རེད་ད། དེ་ན་ནི་ད་ཕྱེད་ཀ་ཕྱེད་ཀ་ལས་མང་བ་ཅིག་མི་མང་ལག་པ་ལ་བུ་ལོན་བཏང་བཞག་རེད། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་དམིགས་བཞག་རྒྱུ་གི་དངུལ་གལ་ཆེ་ཤོས་དེ་ད་ལྟ་ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་SARD་ནང་ལ་དང་པོ་ཆགས་ནས་རོགས་ཚོགས་ཀྱི་དམིགས་ནས་སླེབས་འོང་རྒྱུ་དེ་དངུལ་དེ་ད་ཀ་རོར་25། ད་ལྟ་ཆ་ལ་དེ་བུ་ལོན་བཏང་གི་ཡོད་རེད། བུ་ལོན་ནི་རག་དེ་ད་30་ཡས་མས་ཤིག་སླེབས་དེ། ད་དེ་ཚུར་བླུག་དགོས་འདུག་མི་འདུག་ཚོགས་ཆུང་གིས་ལབ་དགོས་རེད། ད་རང་སྐྱོང་གི་སྡེ་ཚན་ཅིག་བཟོ་བ་ཡིན་ན་དངུལ་དེ་ཚུར་མ་སླེབས་ན་རང་སྐྱོང་སྡེ་ཚན་བཟོ་ན་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་གནས་ཐུབ་ཡ་གི་གནས་སྟངས་ཡོད་མ་རེད། ང་ཚོ་གིས་ཞིབ་འཇུག་བྱས་ཤག་གནད་དོན་དེ་གཉིས་སྒང་ལ་ཐུག་བསྡད་རེད། དེ་གཉིས་སྒང་ལ་གང་ཡང་ཡོད་མ་རེད། ཡང་གོང་ཞུས་ཆེད་འཛུགས་ཚོགས་ཆུང་གི་སྙན་ཐོའི་ནང་། དཔལ་འབྱོར་ཞབས་ཞུ་ཁང་གི་འཛིན་སྐྱོང་དེ་ནི་ད་ཡོད་འཛིན་སྐྱོང་གི་སྒྲོམ་གཞི་ལྟར་མིན་པར། ཁྲིམས་མཐུན་མིང་དོན་མཚུངས་པའི་རང་སྐྱོང་གི་ཁས་ལེན་ཁང་ཞིག་ཏུ་འགྱུར་རྒྱུ་ཡིན་སྟབས། འཛིན་སྐྱོང་གི་སྒྲོམ་གཞི་ཡང་དེ་མཚུངས་བཟོ་བཀོད་ཡོང་ཐབས་ལ་འབད་བརྩོན་ཞུས་པ་དང་། སྤྱིར་ཚོགས་པའི་འཛིན་སྐྱོང་སྒྲོམ་གཞི་ཡི་བརྒྱུད་རིམ་ནང་འགན་འཛིན་ལྷན་ཚོགས་ཀྱི་སྒྲོམ་གཞི་དང་། ཚོགས་པའི་ཐབས་ཇུས་འཆར་གཞི་ལམ་སྟོན་དང་འགན་ཁག་ཆེ་ཆུང་། འཛིན་སྐྱོང་གི་འགན་འཛིན་ལ་དབང་ཆ་དང་འགན་འཁུར་སྤྲོད་ཕྱོགས། དེ་བཞིན་ཐབས་ཇུས་ཀྱི་གྲུབ་འབྲས་དང་འགན་འཛིན་ལྷན་ཚོགས་ནས་འགན་འཁུར་ཞུ་ཕྱོགས་བཅས་ཚུད་དགོས་པ་འཁོད་འདུག་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཀྱིས་ཚོགས་ཆུང་གི་སྙན་ཐོའི་ནང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རང་སྐྱོང་གི་སྡེ་ཚན་ཞིག་ལ་བསྒྱུར་བ་ཡིན་ན། དེ་ལ་ཁེ་ཕན་དང་ཉེན་ཁ་ཇི་ཡོད་སྐོར་ལམ་སྟོན་ཁ་གསལ་མེད་པ་གསུངས་གནང་སོང་། ཡང་སྐབས་དེར་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དོན་དངོས་ཀྱི་གནས་སྟངས་ལས། ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཕྱོགས་སུ་ཤུགས་ཆེར་སོང་ཡོད་པ་མྱོང་ཚོར་བྱུང་ཞེས་འགྲེལ་བརྗོད་གནང་སོང་། དོན་དངོས་པོ་གི་ཐོག་ནས་ཞིབ་ཚགས་པོ་བལྟས་ན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་བརྒྱུད་རིམ་གྱི་ནང་ལོགས་ལ་ཆ་ཚང་ངས་བྱས་ཡིན་ཟེར་མཁན་དེ་ཚོ་དེ་ཙམ་འབྲེལ་བ་ཡོད་མ་རེད། ད་ག་ནང་བཞིན་གྱི་བཀའ་ཤག་གི་ངོས་ནས་དང་པོ་ཐག་གཅོད་བྱས་པའི་བརྒྱུད་རིམ་དེ་ཚོ་ཉི་མ་གཉིས་གསུམ་གསུམ་བཞི་ཕལ་ཆེར་དེ་འདྲའི་ནང་ལ་བྱས་སོང་། དེ་འདྲའི་ཞིབ་ཚགས་པོ་དེ་འདྲའི་གི་ཁོ་ད་ཉི་མ་གཅིག་གཉིས་གསུམ་ཟེར་ཡ་དེ་ཚོ་ད་དེ་ཚོ་ཐལ་ཆ་ཆེ་དྲགས་ཡིན་འགྲོ། དུས་ཚོད་ཐུང་ཐུང་གི་ནང་ལ་དེ་འདྲའི་གནང་སོང་། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཚང་མ་ཞིབ་ཚགས་པོ་ཞིག་གནང་ནས་གནང་བ་ཞིག་ལ་ང་ངོས་ནས་ངོས་འཛིན་བྱེད་ཀྱི་མེད། ཚོགས་ཆུང་གི་སྙན་ཐོ་དེ་རིང་འདི་གྲོས་ཚོགས་ལ་ཕེབས་པ་རེད། ཨ་ནི་དེའི་ཐོག་ལ་བགྲོ་གླེང་གནང་བ་རེད། ཨ་ནི་དེའི་མཇུག་སྐྱོང་བྱེད་ཕྱོགས་དེ་དེ་བགྲོ་གླེང་འདུག་ཨ་ནི་སྙན་ཐོ་ལ་གཞི་བཟུང་བྱས་ནས་ཨ་ནི་རྗེས་ལ་ང་ཚོ་གྲོས་ཆོད་ཅིག་གནང་དགོས་ཡ་ཆགས་ཀྱི་རེད་བ། དེ་དེ་འདྲའི་གི་ཐོག་ནས་མཇུག་སྐྱོང་ཞུ་ཡ་ཡིན་ཞུ་ཡ་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ནི་རང་སྐྱོང་ལྡན་པའི་ཁས་ལེན་ཁང་མིང་དོན་མཚུངས་པ་ཞིག་ཏུ་འགྱུར་ཐབས་ཚོགས་ཆུང་གི་ཚོགས་མི་སྟེ། ཚོགས་གཙོ་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་། ཚོགས་མི་སྤྱི་འཐུས་ཟླ་བ་ཚེ་རིང་ལགས། སྤྱི་འཐུས་དགེ་བཤེས་གངས་རི་ལགས། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཚབ་བསྟན་འཛིན་ལེགས་གྲུབ་ལགས། དེ་བཞིན་ཚོགས་དྲུང་དཔལ་འབྱོར་དྲུང་གཞོན་རྣམ་རྒྱལ་དགེ་འདུན་ལགས་བཅས་ཡིན་འདུག་གཞན་ཡང་དེ་སྔོན་2022ལོའི་ཕྱི་ཟླ་9པའི་གྲོས་ཚོགས་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། བཀའ་ཤག་སྐབས་16པས་2022ལོའི་ཕྱི་ཟླ་5པའི་ནང་ལས་འཁུར་དམ་འབུལ་ཞུས་མ་ཐག་ཏུ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནད་དོན་ཐོག་དོ་སྣང་བྱས་ཏེ་ཞིབ་འཇུག་བྱས་པའི་བརྒྱུད་རིམ་ལ་གཞིགས་པ་ཡིན་ན། གནད་དོན་འདི་ནི་གཡང་ས་ལྟ་བུ་ཞིག་ལ་མཐོང་གི་འདུག་ཅེས་དེ་སྔོན་འགྲེལ་བརྗོད་བྱས་ཡོད་ལ། ད་ལྟ་ཡིན་ནའང་གཡང་ས་ཞིག་གི་ཐོག་ལ་གནས་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཤིང་། འོན་ཀྱང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་མུ་མཐུད་དགོས་མིན་དེ་གྲོས་ཚོགས་རང་ནས་ཐག་གཅོད་གནང་རོགས་ཞེས་འབོད་སྐུལ་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། རྒྱ་ནག་གཞུང་གིས་ཕྱི་ཟླ་3པའི་འགོ་སྟོད་ནས་བཟུང་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་བོད་མི་ཚོར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་ལྟར། བོད་མི་ཚོའི་འགྲོ་སྐྱོད་ཐད་ལྟ་བཤེར་དང་ཁྱིམ་ཚང་ནང་དུ་གང་བྱུང་སྔོག་བཤེར་བྱས་ཏེ་ཉེན་རྟོག་པ་སོགས་འཛུལ་ཡོང་ནས་ལྟ་ཞིབ་དང་ཁ་པར་སོགས་ལ་ཞིབ་བཤེར་བྱེད་བཞིན་ཡོད་པ། བོད་ནང་འབྲེལ་ཡོད་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བྱུང་ལ། དེ་བཞིན་ཕྱི་ཟླ་3པའི་ཚེས་14ནས་བཟུང་ལྷ་ས་གྲོང་ཁྱེར་ནང་གི་གྱང་ངོས་དང་སྲང་ལམ་ཁག་ཏུ་ཁྱབ་བསྒྲགས་སོགས་ཀྱི་སྦྱར་ཡིག་དང་། ཡིག་ཆ་རིགས་འགྲེམས་སྤེལ་མི་ཆོག་པའི་ཞིབ་བཤེར་བྱེད་བཞིན་ཡོད་པ་དང་། ཡིག་ཆ་རིགས་པར་བཤུས་བྱས་པར་ཚོང་ཁང་གི་ངོས་ནས་ཆབ་སྲིད་གནད་དོན་ཡོད་མེད་ཐད་ཞིབ་བཤེར་དང་པར་བཤུས་བྱེད་མཁན་མི་སྒེར་གྱི་ཐོབ་ཐང་ལག་འཁྱེར་སྟོན་དགོས་པ། ཡིག་ཆ་སྦྱར་འགྲེམས་ཀྱི་ནང་དོན་ལ་ཆབ་སྲིད་ཀྱི་གནད་དོན་ཡོད་མེད་དོགས་ཟོན་བྱེད་བཞིན་ཡོད་པ་བརྗོད་བྱུང་། ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོའི་ནང་བོད་ནང་རྒྱ་ནག་གཞུང་གིས་དམ་དྲག་བྱས་པའི་སྲིད་བྱུས་དང་གནས་སྟངས་གསལ་པོ་བཀོད་འདུག་ཅིང་། སྒོ་ཤེས་རབ་རྒྱ་མཚོ་ལགས་དང་རྡོ་རྗེ་བཀྲ་ཤིས་ལགས། པ་སངས་ནོར་བུ་ལགས་བཅས་ཆབ་སྲིད་བཙོན་པ་གྲགས་ཅན་གྱི་མིང་ཐོའི་ནང་བཀོད་འདུག་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལོ་རེའི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་ད་རྒྱལ་སྤྱིའི་གི་རྒྱལ་ཁབ་ཚང་མའི་གི་ནང་ལོགས་ཀྱི་གནས་སྟངས་དེ་ཚོ་འགྲེལ་བརྗོད་བྱེད་དགོས་ཡ་དེ་ཨ་མི་རི་ཀའི་གཞུང་གིས་གཏན་འབེབས་གནང་བའི་སྲིད་བྱུས་ཆགས་བསྡད་ཡོད་རེད། ད་འདིའི་ནང་ནས་བོད་ཀྱི་གནད་དོན་ཐོག་ལ་ད་ལྟའི་འདིའི་གི་གསལ་པོ་བྱེད་ཡ་གང་འདུག་ཟེར་ན། མདོར་བསྡུས་པ་ཡིན་ན་འདས་པའི་དེ་མ་ཐག་པའི་ལོ་འདིའི་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་གནད་འགག་ཆེན་པོའི་ཐོག་ནས་ཅིག་གདུག་རྩུབ་ཅན་དང་ཅིག་རྡོག་རོལ་བཏང་བའི་གནས་སྟངས་ཅིག་འདུག་ཟེར་སོགས་ཅིག་ཁོང་ཚོས་འདི་ནང་ཕྱོགས་བསྡོམས་ཅིག་གནང་པ་ཅིག་ཆགས་བསྡད་ཤག། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གོང་ཞུས་སྙན་ཐོའི་ནང་། བོད་སྐོར་ཟུར་སྦྱར་ཤོག་གྲངས་27ཅན་ཞིག་འདོན་སྤེལ་གྱིས། བོད་ཀྱི་ཆབ་སྲིད་བཙོན་པ་སྒོ་ཤེས་རབ་རྒྱ་མཚོ་ལགས་དང་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་བཙོན་པའི་ཐོ་གཞུང་ནས་མིང་གཞུང་འབུར་འདོན་གནང་འདུག་པ་མ་ཚད། ད་དུང་སྤྱི་ཚོགས་དྲ་རྒྱའི་ཐོག་ལ་རང་དབང་མེད་པར་རྒྱ་གཞུང་གི་རྣོ་ངར་ཆེན་པོ་བརྩིས་པ། དཔེར་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལྟ་ཀློག་ཐུབ་རྒྱུ་མེད་པའི་བཀག་སྡོམ་དང་། བོད་རང་སྐྱོང་ལྗོངས་ཟེར་བ་དང་ བོད་མིའི་ས་ཁུལ་གཞན་གྱི་ནང་རྒྱལ་སྤྱིའི་གཞུང་འབྲེལ་མིན་པའི་ཚོགས་པ་དང་གཞུང་འབྲེལ་མ་ཡིན་པའི་ཕྱི་རྒྱལ་རོགས་ཚོགས་ཁག་ལ་རྒྱ་ནག་གཞུང་གིས་དོ་དམ་དང་དྲི་རྩད་བྱེད་བཞིན་པ། དེ་བཞིན་ཚོགས་པ་ཕྱིར་བསྡུ་བྱེད་མུས་ཡིན་པ་བཀོད་འདུག་ལ། ཡང་ཤེས་ཡོན་སློབ་གསོའི་ཐད་ནས་བོད་ནང་དང་ནང་སོག་དེ་བཞིན་ཤར་ཏུར་ཀི་སི་ཐན་བཅས་པའི་ནང་ལོ་རྒྱུས་དང་ཆབ་སྲིད་ཀྱི་སློབ་ཚན་བཅས་པ་རྒྱ་མིའི་སྤྱི་སྐད་ཐོག་ནས་སློབ་ཁྲིད་བྱེད་དུ་བཅུག་དགོས་པའི་ཆ་རྐྱེན་དུ་བཏོན་ནས། ཉམས་ཞིབ་པ་ཚོས་ཐུན་མོང་མ་ཡིན་པའི་མི་རིགས་དེ་དག་གི་སྐད་ཡིག་དང་རིག་གཞུང་རྩ་མེད་གཏོང་གི་ཡོད་པ་བརྗོད་བཞིན་ཡོད་ལུགས་ལུང་འདྲེན་གནང་འདུག། གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་རེད། ཨ་མི་རི་ཀ་གཞུང་ཡིན་ནའི་རེད། གང་ལྟར་རྒྱལ་སྤྱིའི་སྤྱི་ཚོགས་ནང་ནས་བོད་ནང་གི་གནད་དོན་ཐོག་ལ་ཐུགས་སྣང་གནང་བྱས་སྙན་ཐོ་འདི་འདྲ་བཏོན་དགོས་ཡ་གི་རྒྱུ་མཚན་དང་ཅིག་གནད་འགག་སོར་གཉིས་ཆགས་འདུག། ཕྱོགས་གཅིག་ནས་འདི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གི་གནད་དོན་ཐོག་ལ་དོ་སྣང་གནང་གི་ཡོད་པ་དེ་ཅིག་མངོན་གསལ་དོད་པོ་སྟོན་བྱས། འདི་བོད་དང་བོད་མི་ཚོ་ལ་ཡིན་ནའི་ཅིག་སེམས་ཤུགས་ཕར་མ་ཆག་ཡ་དོན་དག་དང་། ཅིག་ཁོང་རྣམ་པ་ཚོའི་གནད་དོན་ཐོག་ལ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡ་བྱེད་མཁན་འདུག་བསམ་བློ་བཟོ་རུ་བཅུག་པ་ཅིག་འདི་ཆགས་འདུག། གཉིས་པ་དེར་རྒྱ་ནག་གཞུང་ནང་ལ་ཡིན་ན་ཆབ་སྲིད་ཀྱི་སྔོན་བརྡ་ཅིག་ཆགས་འདུག། གང་ཡིན་ཞུས་པ་ན། སྙན་ཐོ་འདི་ད་འདི་གོང་དུ་བཀའ་མོལ་ཞུས་པ་ནང་བཞིན། བོད་ཀྱི་ཐོག་ལ་དམིགས་བསལ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གནད་དོན་ཐོག་སྙན་ཐོ་དང་མ་འདྲ་བ་ཅིག་དམིགས་བསལ་བཏོན་དགོས་ཡ་དེ། ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་བོད་ཐོག་ལ་དམིགས་བསལ་ཐུགས་སྣང་གནང་གི་ཡོད་པའི་གི་མཚོན་རྟགས་ཅིག་ཆགས་འདུག། འདི་ཡིན་དུས་ཇི་སྲིད་རྒྱ་ནག་གཞུང་གིས་བོད་ཀྱི་དཀའ་རྙོག་དེ་མེད་པ་བཟོས་པ་ཅིག་ཆགས་ཡ་ད་ཡ་བོད་ནང་གི་བོད་མིའི་གཞི་རྩའི་ཐོབ་ཐང་དེ་ཚོ་མ་སྤྲད་བར་དུ། ཨ་མི་རི་ཀ་གཞུང་གིས་ད་གནད་དོན་འདི་ཚོའི་ཐོག་ལ་མུ་མཐུད་དུ་འགྲེལ་བརྗོད་གནང་ཡས་ཡིན་པའི་དམིགས་སུ་བཀར་ནས་གནང་གི་ཡིན་པ་དེ་ད་རེས་ཀྱི་སྙན་ཐོ་འདིའི་བརྒྱུད་ནས་གསལ་ཡིན་དུས། དོན་དག་འདིའི་ཐོག་ནས་འདི་གནད་འགག་ཆགས་འདུག། Human rights are universal. སྙན་ཐོ་འདོན་པའི་སྐབས་ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱ་ནག་ཐོག་གི་སྙན་ཐོའི་ནང་རྒྱ་ནག་དམར་ཤོག་ཚོགས་པས་བོད་ནང་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་མུ་མཐུད་གཏོང་བཞིན་ཡོད་པའི་སྐོར་གསུངས་ཤིང་། དེའི་ཁོངས་སུ་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་རྩ་མེད་བཟོ་ཐབས་ཀྱི་ནག་ཉེས་བསགས་ཀྱི་ཡོད་པ། བོད་ནང་གི་བོད་མི་རྣམས་ལ་དྲག་གནོན་བྱེད་མུས་ཡིན་པ། ཧོང་ཀོང་མི་མང་གི་གཞི་རྩའི་རང་དབང་གི་ཐོབ་ཐང་ཐོག་ལ་དམ་དྲག་བཀག་སྡོམ་བྱེད་མུས་དང་། དེ་བཞིན་རྒྱ་ནག་སྐམ་སའི་ནང་གཞི་རྩའི་རང་དབང་དང་ཐོབ་ཐང་ལོངས་སུ་སྤྱོད་མཁན་ཚོར་དྲག་གནོན་བྱེད་བཞིན་ཡོད་པ་སོགས་གསལ་སྟོན་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་རེད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱིས་ཕྱི་ཟླ་3་པའི་ཚེས་28་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ། བོད་ཀྱི་རིག་གཞུང་སྲུང་སྐྱོབ་དང་ཨ་རིའི་ནང་གི་བོད་མིའི་ཐོག་སུན་གཙེར་འགོག་ཐབས་དང་འབྲེལ་བའི་ཉན་ཞིབ་གནང་རྒྱུ་གཏན་འཁེལ་གནང་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་རིའི་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར། བོད་དོན་ལས་འགུལ་བསྟི་གནས་ཁང་གི་འགན་འཛིན་བཀྲས་མཐོང་ལྷ་སྒྲོན་ལགས་དང་། ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས་བཅས་ཀྱིས་ཉན་ཞིབ་ཐོག་ཞུ་སྐུལ་གསལ་བཤད་གནང་རྒྱུ་རེད་འདུག། ཉན་ཞིབ་འདིའི་སྐབས་གཙོ་བོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱིས་བོད་ནང་བོད་མིའི་རིག་གཞུང་དང་སྐད་ཡིག་ཐོག་དམ་དྲག་ཤུགས་ཆེ་རུ་འགྲོ་བཞིན་པ་དང་། ཕྱི་སྡོད་བོད་མིའི་ཐོག་རྒྱ་ནག་གཞུང་གིས་སུན་གཙེར་བཟོ་བའི་གནད་དོན་ཐད་ཉན་ཞིབ་གནང་རྒྱུ་ཡིན་པ་ལྷན་ཚོགས་ཀྱིས་བརྡ་ཐོ་གསལ་བསྒྲགས་གནང་བའི་ནང་ལ་བཀོད་འདུག། ཉེ་ཆར་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དུ་ས་གནས་རྒྱ་ནག་གཞུང་གིས་མགོ་ལོག་ཁུལ་གྱི་རྫོང་ཁག་སོ་སོ་ནས་བོད་མི་གཞོན་སྐྱེས་ཕོ་མོ་119་ཙམ་རྒྱ་ནག་གི་རང་ཧའེ་གཙོས་པའི་ཅང་སུའུ་དང་། ཀྲེ་ཅང་བཅས་སུ་ལས་རྩོལ་ཆེད་དུ་ཡིན་བརྗོད་ནས་ཁྲིད་པ། བོད་ནང་ནས་རང་གི་མིང་བརྗོད་འདོད་མེད་པའི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་ལ། བོད་མི་གཞོན་སྐྱེས་དེ་དག་ལ་ཟ་ཁང་གི་ལས་རིགས་དང་བདེ་འཇགས་སྲུང་བྱ། ཐོན་ལས་བཟོ་སྐྲུན། གློག་རྡུལ་ཚོང་ལས། མཛེས་བཟོ་སྐྲ་ཁང་སོགས་སུ་ལས་ཀ་བཀོད་སྒྲིག་བྱེད་ཀྱི་ཡོད་འདུག། གནས་ཚུལ་དེ་རྒྱུས་ཡོད་བཙན་བྱོལ་ནང་དུ་ཡོད་པའི་བོད་མི་གཞན་ཞིག་གིས། ན་གཞོན་དེ་དག་ནི་ས་གནས་བོད་མིའི་སློབ་གྲྭ་ཆེན་མོར་འགྲོ་ཐུབ་མེད་མཁན་དང་། སློབ་གྲྭ་ཆེན་མོར་སོང་ཡོད་ན་ཡང་ལས་ཀ་རག་མེད་མཁན་ཡིན་པ་བརྗོད་བྱུང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་གྱི་སློབ་གྲྭ་ཆེན་མོའི་ཆབ་སྲིད་དང་ཚན་རིག་གི་དགེ་རྒན་ཤེ་མིང་ལགས་ཀྱིས། རྒྱ་ནག་ནང་དུ་ལས་ཀའི་ཆེད་བསྐྱོད་པ་དེ་ཕར་ལྟ་དུས་ཧ་ཅང་བཟང་བའི་རྣམ་པ་ཞིག་ཏུ་མངོན་གྱི་ཡོད་ན་ཡང་། དོན་དངོས་སུ་རྒྱ་ནག་གི་ཚོང་ལས་དཔལ་འབྱོར་གོང་འཕེལ་གཏོང་སྐབས་གྲངས་ཉུང་མི་རིགས་བོད་མི་རྣམས་རྒྱ་ནག་གཞུང་གི་སྟངས་འཛིན་འོག་ཏུ་འཇུག་ཐབས་ཤུགས་ཆེ་རུ་བཏང་བ་ཞིག་དང་། དབུལ་སྐྱོར་གྱི་མིང་ཐོག་ནས་རྒྱ་ནག་རང་ཉིད་ཀྱི་བརྟན་ལྷིང་གི་ལས་དོན་ཐད་ཤུགས་སྣོན་བྱེད་བཞིན་པ་ཞིག་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྐྱབས་བཅོལ་ཡིག་ཆར་དཀའ་ངལ་འཕྲད་པའི་མི་རིགས་རྣམས་ལ་ཁ་ན་ཌ་དབུས་གཞུང་ནས་ཡིག་ཆ་གནང་དགོས་པའི་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་ཞིང་། ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་དཀར་པོ་ཆེ་བུ་ཁྲིད་ལགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་བཅས་ལྷན་ཞུགས་གནང་བའི་ཐོག་བོད་མི་ཚོས་ཁ་ན་ཌའི་ནང་གི་མི་སེར་ལ་དཀའ་ངལ་ཡོད་པའི་རྣམས་ལ་རྒྱབ་སྐྱོར་ཞུ་སླད་དུ་ལྷན་ཞུགས་གནང་བ་ཡིན་གསུངས་བྱུང་། ཁ་ན་ཌ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལས་འགུལ་གྱི་ནང་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་བུ་ཁྲིད་དཀར་པོ་ཆེ་ལགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་བཅས་ལྷན་ཞུགས་གནང་བའི་ཐོག་བོད་མིས་གཙོས་ཁ་ན་ཌའི་ནང་མི་སེར་ཡིག་ཆར་དཀའ་ངལ་འཕྲད་པ་རྣམས་ལ་རྒྱབ་སྐྱོར་སླད་ལྷན་ཞུགས་གནང་བ་ཡིན་པ་ངོ་སྤྲོད་གནང་བྱུང་། ཁེ་ན་ཌ་ནང་ལོགས་ལ་མི་ཤོག་གུ་མེད་པ་མི་མང་པོ་ཡོད་རེད། མི་རིགས་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་བོད་པ་ཤོག་གུ་མེད་པ་མང་པོ་ཡོད་རེད། ཨ་ནི་དེ་རིང་ང་ཚོ་ཚང་མ་དེ་འཛོམས་པའི་རྒྱུ་མཚན་དེ་དབུས་གཞུང་ལ་ཨ་ནི་ཤོག་གུ་མེད་མཁན་ཚོ་ཚང་མ་ལ་ད་མི་སེར་ཆགས་ཡག་གི་ལམ་ཁ་ཅིག་སྟོན་རོགས་གྱིས། ཤོག་གུ་མེད་པ་དེ་ཚོ་ཚང་མ་ལ་ཤོག་གུ་རག་ཡག་གི་ཆེད་དུ་རེ་བ་ཞུ་གི་ཡོད་རེད། དེ་མིན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ནས་ཁེ་ན་ཌའི་དབུས་གཞུང་ནས་ཡིག་ཆ་དཀའ་ངལ་སེལ་རྒྱུའི་ཞལ་བཞེས་གནང་བ་བཞིན་ཡིག་ཆར་དཀའ་ངལ་འཕྲད་པའི་བོད་མི་རྣམས་ལ་ཡིག་ཆ་གནང་བའི་རེ་བ་གནང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། གི་ཡིག་ཆ་མེད་པའི་གི་མི་ཚང་མ་ལ་ཡ་ཡིག་ཆ་སྤྲད་ཡ་གི་འདུག་ཟེར་ནས་ཁས་ལེན་ཞུས་ཡོད་རེད། ཨ་ནི་འདི་ལག་བསྟར་བྱེད་དགོས་ཡོད་ཟེར་བྱས་བྱས་འདི་ཡ་ཞུ་གི་ཡོད་རེད་ཞུ་ཡ་ཡིན། རྩ་བའི་ཡིག་ཆར་དཀའ་ངལ་འཕྲད་པའི་བོད་མི་ཁག་ཅིག་ལ་ཡིག་ཆ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་ཀྱང་དང་ལེན་གནང་མིན་ལ་མ་ལྟོས་པར་འདི་གར་མི་སེར་ཡིན་པའི་བོད་མི་གཉིས་ནས་རྒྱབ་སྐྱོར་སླད་ཕེབས་པ་ངོ་སྤྲོད་གནང་བྱུང་། ཡིག་ཆ་མེད་མཁན་ཚང་མ་ལ་ཡ་ཨ་ནི་ཡིག་ཆ་རག་ཡག་གི་ཆེད་དུ་ལ་སྐད་འབོད་བྱེད་ཀྱི་འདུག་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ལ་ཡིག་ཆ་མེད་གི་ཡོད་མེད་ཡིན་ས་རེད། ང་རང་ཡིན་ན་ཡིག་ཆ་ཡོད། ཡིན་ན་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་སླེབས་ཡོད། དེ་རིང་འདི་ལ་ཤོག་གུ་མེད་མཁན་དེ་ཚོ་གིས་ནི་གཞུང་ལ་ཡར་སྐད་འབོད་རྒྱག་ནས་ལ་ཤོག་གུ་རག་ཡག་གི་ཆེད་དུ་འོ་དེ་འདྲ་བྱེད་ཀྱི་ཡོད་ས་ཡིན་ཙང་ཨ་ནི་ང་རང་དེ་ལ་རྒྱབ་སྐྱོར་བྱེད་ག་སླེབས་ཡིན། དཔེ་བཞིན་གྱི་ད་ང་ཚོ་ཚེས་25ནས་བཟུང་ཀྱི་སྙན་ཞུ་ཕུལ་ཡ་དང་ས་གནས་ལ་ཡོད་རྒྱུ་གི་དབུས་གྲོས་ཚོགས་འཐུས་མི་ཁག་དེ་ཚོར་སྙན་ཞུ་ཕུལ་ཡ་དང་སི་ནེ་ཅར་བསྡུ་ཡ་དང་དེ་འདྲའི་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད། དེ་སོང་ཙང་དེ་ནང་ལོགས་ལ་ཡ་ཡིག་ཆ་མེད་མཁན་གཅིག་པོ་ཙམ་མིན་པར་བོད་པ་ཡིག་ཆ་ཡོད་མཁན་ཚོ་ཡིན་པ་ན་སྣུམ་རིགས་ཐོག་ནས་ང་ཚོ་ཤུགས་ཀྱིས་བྱེད་ཐུབ་པ་ན་ཏན་ཏན་ང་ཚོ་ནུས་པ་ཞིག་ཐོན་གྱི་རེད་བསམ། ད་དུང་ད་ཐེངས་ཀྱི་ལས་འགུལ་གོ་སྒྲིག་གནང་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ Migrant Workers Alliance ཞེས་པ་དང་ལྷན་དུ་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་བཅས་ཐུན་མོང་ནས་སྤེལ་བ་ཞིག་ཡིན་སྐོར་དང་། ད་ཐེངས་ཀྱི་སྐད་འབོད་ནང་ཡིག་ཆར་དཀའ་ངལ་འཕྲད་བསྡད་པ་དང་རྒྱབ་སྐྱོར་གནང་མཁན་བོད་མི་60ལྷག་ལས་བརྒལ་བ་ཞིག་མཉམ་ཞུགས་གནང་ཡོད་པ་འབྲེལ་ཡོད་ནས་ངོ་སྤྲོད་གནང་བྱུང་། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། དབྱིན་ཇིའི་Free Tibet ཞེས་བོད་རང་དབང་ཚོགས་པ་དང་དེ་བཞིན་མི་རིགས་དང་འཐབ་རྩོད་ཀྱི་མཐུན་ཚོགས་གཞན་ཁག་གིས་ཞུ་སྐུལ་བྱས་པའི་རྗེས། རྒྱ་ནག་གཞུང་གི་ནུས་ལྡན་པར་ཆས་བཟོ་རྩལ་ཁང་Hikvision གི་པར་ཆས་ཁག་Tesco ཞེས་བཟའ་བཅའ་དང་དངོས་ཟོག་སྣེ་མང་ཚོང་འགྲེམས་བྱེད་མཁན་དབྱིན་ཇིའི་རྒྱལ་ཡོངས་སུ་ཡོད་པའི་ཚོང་ཁང་ཁག་གི་ནང་རིམ་བཞིན་མེད་པ་བཟོ་རྒྱུའི་འཆར་གཞི་ཡོད་སྐོར་ཚོང་གཉེར་ཁང་གིས་ཡ་ལན་གསལ་བསྒྲགས་བྱས་འདུག་དེ་ཡང་དབྱིན་ཇིའི་བོད་རང་དབང་ཚོགས་པ་དང་Big Brother Watch། Hong Kong Watch། Stop Uyghur Genocide བཅས་ཚོགས་པ་ཁག་མཉམ་འབྲེལ་གྱི་སྒོ་ནས་ཕྱི་ཟླ་2པའི་ཚེས་22ཉིན་ཊེ་སི་ཀོའམ་ཚོང་ལས་ཁང་གི་གཙོ་འཛིན་ཇ་སི་ཊིན་ཊེ་རི་ལགས་མཇལ་འཕྲད་བྱས་ནས། ཧིག་ཝི་ཤིན་དང་དཱ་ཧུའ་གཉིས་ནི་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཐོག་གསང་ཞིབ་ཉུལ་ལྟ་བྱེད་པའི་བཟོ་རྩལ་ཡོ་ཆས་ཡིན་སྟབས། ཊེ་སི་ཀོ་ནང་དུ་པར་ཆས་ཚོང་སྒྱུར་བྱེད་བཞིན་པ་དེར་སེམས་འཚབ་ཡོད་པའི་དགོངས་ཚུལ་ཁག་བཏོན་འདུག་པས། དེ་ཡི་ཡ་ལན་དུ། ཕྱི་ཟླ་3པའི་ཚེས་16ཉིན་ཇ་སི་ཊིན་ཊེ་རི་ལགས་ཀྱིས་བོད་རང་དབང་ཚོགས་པར་ཧིག་ཝི་ཤིན་དང་དཱ་ཧུའ་གཉིས་ལ་འགྲོ་བ་མི་ཡི་ཐོབ་ཐང་རྩིས་མེད་བཏང་དང་གཏོང་བཞིན་པའི་ནག་ཉེས་བཙུགས་པ་མཁྱེན་རྟོགས་བྱུང་བའི་རྗེས། ཊེ་སི་ཀོ་ཡིས་ལྟ་སྲུང་པར་ཆས་ཉོ་ས་གཞན་ལ་འཕོ་འགྱུར་བྱེད་འགོ་བཙུགས་པ་ཡིན་ཞེས་གསལ་བཤད་བྱས་འདུག་བོད་རང་དབང་ཚོགས་པའི་ཞུ་གཏུག་འགན་འཁུར་བ་བསྟན་འཛིན་ཀུན་དགའ་ལགས་ཀྱིས། ཊེ་སི་ཀོ་ཚོང་གཉེར་ཁང་གིས་ད་རེས་དཔེ་མཚོན་ཡག་པོ་ཞིག་བཏོན་པ་ངོས་འཛིན་གནང་གི་འདུག་རེད་བསམ་གྱི་ཡོད། ག་རེ་བྱས་ནས་ལབ་ན། ད་ཊེ་སི་ཀོ་ལྟ་བུ་ཡང་དེ་ལ་སུ་པར་མར་ཀེཊ་གཞན་པ་མང་པོ་ཡོད་རེད། ཨ་ནི་ཁོང་ཚོ་གིས་ཊེ་སི་ཀོ་གིས་ཐག་གཅོད་བྱས་པ་ནང་བཞིན་ཡང་ཁོ་རང་ཚོ་གིས་ག་ལེ་ག་ལེ་འདུག་ཐག་གཅོད་བྱས་ན། ཨ་ནི་ད་ཅིག་ག་རེ་ཞུ་དགོས་རེད། ད་གོམ་པ་གཅིག་གཅིག་གཅིག་སྤོས་ཀྱི་སྤོས་ཀྱི་བྱས་ནས། ཨ་ནི་ང་ཚོ་རྒྱལ་ཁ་མཐའ་མ་དེ་ཐོབ་ཀྱི་ཡོད་ཀྱི་ནང་བཞིན་བྱས་ནས། ཨ་ནི་གང་ལྟར་བཟོ་གྲྭ་གཅིག་གིས་དང་པོ་ང་ཚོ་འདི་ཚོ་ག་ལེ་ག་ལེ་མེད་པ་བཟོ་གི་ཡིན་ལབ་པ་ནང་བཞིན། གཞན་པའི་འདི་ཚོ་ག་ལེ་ག་ལེ་དེ་འདྲས་མེད་པ་བཟོས་ན། ཨ་ནི་ད་ཧིག་ཝི་ཤིན་དང་དཱ་ཧུའ་འདིའི་བཟོ་གྲྭ་འདི་ཚོ་ཚང་མ་ཨ་ནི་རྒྱ་ནག་དམར་གཞུང་གི་འདིའི་ནང་ལོགས་ལ་ལག་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ལབ་དགོས་རེད། ད་ཁོང་ཚོ་ལ་ཨ་ནི་ག་ལེ་ག་ལེ་གནོད་སྐྱེལ། ཨ་ནི་དབྱིན་ཇི་ལུང་པ་ནས་མར་ཕུད་བཏང་ཐུབ་ན། ཨ་ནི་ག་ལེ་ག་ལེ་རྒྱལ་ཁབ་གཞན་པའི་འདི་ནས་ལས་མར་ཕུད་བཏང་ཐུབ་ན། ཨ་ནི་གང་ལྟར་རྒྱ་ནག་གཞུང་ལ་ཡ་ཨ་ནི་བརྡ་ལན་ཤུགས་ཆེན་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་འོ་དེ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། ཕྱི་ལོ་2018ལོ་ཡི་ཕྱི་ཟླ་8པའི་ཚེས་29ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་མཐོ་སློབ་ཀྱི་སློབ་མ་རྣམས་ལ་ཡང་བཀའ་སློབ་སྩལ་བའི་སྐབས། སློབ་མ་ཚོས་བོད་བརྒྱུད་ནང་བསྟན་དང་བོད་ཡིག་ལ་ཡང་དོ་སྣང་བྱེད་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། དཔལ་ནཱ་ལེནྡྲའི་ཆོས་བརྒྱུད་འགྲེལ་བཤད་རྒྱག་དགོས་བྱུང་ན་བོད་སྐད་ལས་ཡག་ག་ཡོད་མ་རེད། ངས་ནམ་རྒྱུན་ཡོངས་གྲགས་ཅིག་བཤད་བསྡད་ཡོད་ཤེས་སོང་ང་། འདུག་ཟིན་དུས་ཁྱེད་རང་ཚོ་ཡག་པོ་ཞེ་པོ་བྱུང་ཤག་ད་སེམས་ཤུགས་སྐྱེད་བྱས། གང་ལྟར་སློབ་སྦྱོང་བྱས་དེ་ཚོ་གྲས་ནི་ཕལ་ཆེར་མཐའ་མེད་པ་རེད། ད་ང་ལོ་84སླེབས་འགྲོ་གི་ཡོད་རེད། 84། ལོ་ངོ་84། ལོ་གང་ཚང་83། ཅེས་དང་དེ་ཡིན་ནའི་དུས་ཚོད་བྱུང་ན་དཔེ་ཆ་ཀློག་གི་ཡོད་ད། ཤེས་སོང་ང་། ཞེ་པོ་ཅིག་འདིར་བཞག་ང་ཚོ་དེ་སྔའི་མི་བོད་ཀྱི་མེས་པོ་ཚོས་སྐུ་ལས་ཞེ་པོ་ཞིག་བསྐྱོན་ནས། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་རིག་གཞུང་གཅིག་སྒང་ནས་བཤད་པ་ཡིན་ན་བོད་ཀྱི་རིག་གཞུང་དེ་གཏིང་ཟབ་པ་དང་རྒྱ་ཆེ་ཕལ་ཆེར་མེད་པའི་བཟོ་ཞིག་རེད། ཤེས་སོང་། བྱས་ཙང་ང་རང་ཚོ་དེ་སོ་སོ་ཡང་སྤོབས་པ་བྱེད་ཡག་ཅིག་འདུག་ག་དེའི་ཚང་མ་ལ་ལེགས་སྦྱར་སྐད་ནི་ད་དགའ་ཚར་རེད་ཡོང་ང་། ཨེ་ནི་རྒྱ་གར་གྱི་ཧིན་དི་མོ་ཌརན་ཧིན་དི་གི་ནི་ག་གེ་བྱེད་ཐུབ་ཡོད་མ་རེད། ཨེ་ནི་དབྱིན་ཇི་ནི་ཡོད་མ་རེད། ཨེ་ནི་ང་རང་ཚོ་བོད་སྐད་རྐྱང་རྐྱང་རེད་ཤག་རྒྱ་ཡིག་གི་བོད་ཡིག་ལ་ནང་ཆོས་མ་བསྒྱུར་གོང་ལ་རྒྱ་ཡིག་ལ་བསྒྱུར་ཚར་རེད་དེ། ཡིན་ནའི་རྒྱ་སྐད་དེ་ཏོག་ཙམ་ཅིག་ག་སོ་ཡ་ད་གསར་རྙིང་ལ་མང་པོ་ཅིག་རྙོག་དྲ་ཚ་པོ་ཞིག་འདུག་ང་ཚོ་བོད་སྐད་ལེགས་སྦྱར་རང་ལ་དཔེ་བལྟས་ནས་ཁ་ཐུག་ཁ་ཐུག་བསྒྱུར་བའི་ཁ་ཐུག་ལ་མིང་ཚིག་གསར་པ་བཟོ་གི་བཟོ་གི་བྱས་ནས་ཕྱིན་པ་ཡིན་དུས་ལེགས་སྦྱར་སྐད་དང་ཐག་ཉེ་ཤོས་ཡོད་དུས་ཞེས་བཤད། དེ་ང་ཚོ་མི་རིགས་ཀྱི་སྤོབས་པ་བྱས་སོང་། ཤེས་སོང་། ཡ། བྱས་ཙང་ངས་འདི་ལོ་རྒྱུས་ཤིག་ལ་ཨ་ནི་མི་གི་ཨ་ནི་ཝ་ར་ཎ་སི་ནས་འདི་བྱོས། ལེགས་སྦྱར་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་ཅིག་སཾ་སྐྲྀཏ་མཁས་པ་ཞེ་དྲག་རེད། ཨ་ནི་རྒན་ཡེ་ཤེས་ཐབས་མཁས་དང་ཨ་ནི་མཉམ་དུ་ལ་ཡ་ཨ་ནི་དེ་དྲང་ངེས་ལེགས་བཤད་སྙིང་པོ་མ་རེད་པས། དྲང་ངེས་ལེགས་བཤད་སྙིང་པོ་མ་རེད་པས། དྲང་ངེས་ལེགས་བཤད་སྙིང་པོ་ཨ་ནི་ལེགས་སྦྱར་སྐད་ནང་ཚུར་བསྒྱུར་རེད། གཞུག་གུ་ཨ་ད་པྲོ་ཕེ་སར་ག་ས་ཡང་ངས་མིང་ཤེས་སོང་། ཏྲི་པ་ཏི། ཧོ། པྲོ་ཕེ་སར་ཏྲི་པ་ཏི། ཨ་ནི་ཁོང་འདི་བསྒྱུར་རེད། ངས་གཞུག་གུ་སྐད་ཆ་དྲིས། ཁྱེད་རང་གིས་ཨ་ད་རྗེ་རིན་པོ་ཆེ་གི་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་ད་ཚུར་བསྒྱུར་བྱས། ཁྱེད་རང་འདི་རྗེ་རིན་པོ་ཆེ་ག་འདྲ་ཞིག་ཡིན་མིན་འདི་ཁྱེད་རང་གིས་ཤེས་ཀྱི་རེད་པ། བྱས་ཙང་རྗེ་རིན་པོ་ཆེ་དེ་དྲང་ངེས་ལེགས་བཤད་སྙིང་པོ་བརྩམས་མཁན་གྱི་ཙོང་ཁ་པ་དེ་ཨ་ནི་དེ་ནཱ་ལེནྡྲའི་མཁས་པའི་གྲས་ལ་ཚུད་པ་འདུག་ག་མི་འདུག་ག་ཟེར་མཁན་སྐད་ཆ་དྲིས་པ་ཡིན། ཨ་ནི་ཁོ་རང་གིས་ཐེ་ཚོམ་མེད་པ། དྲང་ངེས་བརྩམས་མཁན་གྱི་བོད་ཀྱི་མཁས་པ་དེ་ནཱ་ལེནྡྲའི་མཁས་པའི་གྲས་ལ་ཚུད་པ་གསུངས་པ་མ་ཟད་པའི་མཁས་པ་ཡང་རྩེ་ཆགས་པ་དཔེ་འདི་ཟེར་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བོད་པས་དངོས་གནས་ཅིག་མེས་པོ་ཚོས་དཀའ་ལས་བརྒྱབ་ནས། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་གནས་ངོམ་ཆོག་ཡག་ཅིག་དང་། དངོས་གནས་ད་ཅིག་ཁོ་ཕྱི་རྩིས་ནང་རྩིས་ཡོང་ཡག་ཅིག་དེ་ཕལ་ཆེར་བོད་ཀྱི་སངས་རྒྱས་པའི་ཆོས་ང་ཚོ་གོ་རྟོགས་གཙོ་བོ་ནི་ཚན་ག་ས་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་ཟེར་བ་ཡིན་ན་ད་དེ་རིང་ཁ་སང་ཚན་རིག་པ་མཉམ་དུ་འགྲོ་ཐུབ་ཀྱི་འདུག་ག། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།